ཆེད་དུ་ངོ་སྤྲོད་དང་ཨ་ནི་ཅིག་མ་འོངས་པ་ལ་འཆར་གཞི་རེད་འཆར་ནོར་རེད་དེ་ཨ་ནི་སྐར་མ་5་གི་ནང་ཅིག་གསུང་རོགས་གནང་ཟེར་གྱི་ཞུ་བ་ཡིན། ཐུགས་རྗེ་ཆེ། ཚང་མ་ལ་བཀྲ་ཤིས་བདེ་ལེགས། རྒྱལ་དམངས་ཚོགས་པ་འདི་བགྲོ་གླེང་གྲ་སྒྲིག་བྱས་པ་འདི་ལ་ཐུགས་རྗེ་གནང་ཞུ་ཡིན། ལགས་སོ། ཨ་ནི་ཁ་སང་ད་འདི་ངེད་ལ་གསར་འགོད་གསལ་བསྒྲགས་ཅིག་ནང་ལོགས་ང་ཚོ་མི་ཁ་ཤས་ཤིག་གིས་མི་གསལ་བསྒྲགས་བཏང་དུས་དེ་དུས་ངོ་སྤྲོད་བྱས་བྱུང་ཟེར་བ་དེ་དུས་ད་སོ་སོ་གི་ངོ་སྤྲོད་དང་མཉམ་དུ་ཨ་ནི་ད་ལངས་དགོས་ཡ་རྒྱུ་མཚན་འདྲ་པོ་ཅིག་དེ་འདྲ་ཅིག་ཞུས་ཚར་ཡིན། དེ་རིང་འགོ་ནས་ཅིག་ལབ་ན་རེད་བ། ངའི་མིང་ལ་བསོད་ནམས་སྟོབས་རྒྱལ་ཡིན། ཨ་ནི་ང་ད་ལྟ་བོད་གནས་ལྟ་ཞིབ་ཁང་ལ་ཨ་ནི་ད་ལོ་8་9་ཙམ་འགྲོ་ཤག་ད་ལྟ་ཉམས་ཞིབ་བྱས་ནས། གཙོ་བོ་དེ་བོད་ནང་གནས་སྟངས་སྐོར་དུ་རེད། འགྲོ་བ་མིའི་ཐོབ་ཐང་དེ་ནང་ད་ལྟའི་ཆ་ལ་སྤྱི་འཐུས་ཀྱི་ད་དབུས་གཙང་གི་སྤྱི་འཐུས་འོས་མི་ནང་ལོགས་ལ་དེ་འདྲ་ཆ་ཤས་ལེན་ཡོད། དམིགས་ཡུལ་གཙོ་བོ་འདྲ་པོ་ཅིག་ག་རེ་བྱས་ནས་ལངས་ཡོད་ན་ད་གནད་འགག་འདྲ་པོ་གསུམ་འདྲ་པོ་ཅིག་འདུག་སོ་སོ་ངོས་ནས་གཅིག་ནི་ད་ལྟའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ད་ང་ཚོ་ཁ་གཏད་ས་དེ་རྒྱ་མི་ཡིན་འདུག་ཨ་ནི་བཙན་བྱོལ་གནས་སྟངས་འདི་ཅིག་གི་ད་ད་ལྟ་དེར་མངོན་སུམ་དོད་པོའི་ཐོག་ནས་ཞུས་ན་རེད་བ། ད་ལས་འགུལ་ཡིན་ན་རེད། གང་འདྲ་བྱས་ནས་ད་ཅིག་བོད་པ་གཞོན་སྐྱེས་ཀྱི་ཆ་ཤས་ལེན་ཉུང་དུ་ཉུང་དུ་དང་ད་ཅིག་སྤྱི་ཚོགས་དང་ཐག་རིང་པོ་ཆགས་ཏེ་སྣང་བརྙན་ཤུགས་ཆེན་པོ་འདུག་སོ་སོ་ཡིན་ན་ཅིག་བོད་ཀྱི་འཐབ་རྩོད་དེ་རྒྱུན་སྐྱོང་བྱེད་དགོས་ན་ཨ་ནི་གཞོན་སྐྱེས་ཚོ་ཆ་ཤས་ལེན་དང་གཞོན་སྐྱེས་ཚོ་ཅིག་མཉམ་ཞུགས་བྱེད་དགོས་དང་ཨ་ནི་གཞོན་སྐྱེས་དེ་ཚོ་ཅིག་གི་བོད་པའི་འཐབ་རྩོད་ནང་ལོགས་ལ་ཅིག་གི་གནས་ཐུབ་པའི་དང་དེ་འདྲའི་ཐོག་ལ་དོ་སྣང་ཅིག་སེམས་ཁུར་འདྲ་པོ་ཅིག་སོ་སོ་གི་སེམས་འཚབ་འདྲ་པོ་ཅིག་དེ་ཡིན་དུས་སོ་སོ་ངོས་ནས་དེ་འདྲའི་ཅིག་ལེན་པ་ཡིན་ན་ཨ་ནི་ཡང་གཞོན་སྐྱེས་ནང་ལོགས་ལ་ཅིག་གི་བོད་དོན་དང་ཉེ་རུ་བཏང་ཡ་དང་བོད་དོན་དང་འབྲེལ་བའི་ཐོག་ནས་ཅིག་ཤུགས་རྒྱག་ཡ་དང་དེ་འདྲ་བྱུང་ན་བོད་དོན་གནས་ཡ་དང་དེ་ལ་ཕན་ཐོགས་རེད་བསམ་ཡ་དང་གཅིག་བྱས། གཉིས་ནི་ད་ང་ཚོ་རྒྱ་ནག་ལ་ཁ་གཏད་ཡོད་ནས་སྤྱིར་བཏང་གི་བཙན་བྱོལ་ནང་ལ་ངོས་འཛིན་དགོས་ཅིག་ད་དེ་བོད་གཞུང་གི་ད་ཅིག་ལས་ཀ་ག་རེ་ཡིན་ན། དེ་ལ་ཆ་ཤས་ལེན་དང་ངོས་འཛིན་བྱས་ཏེ་ད་ཅིག་ང་ཚོ་གི་འཐབ་རྩོད་ནང་ལ་ཡང་གལ་ཆེན་པོ་ཆགས་དགོས་རེད་ཟེར་ད། ད་ལྟའི་སྤྱི་འཐུས་དང་ད་སྲིད་སྐྱོང་གི་འོས་བསྡུ། ཁ་པར་ཁ་ཁ་དང་། ཨ་ནི་དེ་ཡིན་དུས་ད་ལྟ་གཅིག་གི་བོད་གཞུང་གི་ད་ཅིག་སྤྱི་འཐུས་དང་སྲིད་སྤྱི་གི་འོས་བསྡུ་ནང་ལོགས་ལ་ཆ་ཤས་ལེན་ཏེ། སྔོན་མ་དེ་བྱས་ན་དེ་ལྟར་ཞན་པ་འགྲོ་རྒྱུ་འགྲོ་ཞུ་བ་དེ་འདུག་ད་ལྟའི་ཆ་ལ་གཞོན་སྐྱེས་ཏོག་ཙམ་གང་མང་མང་ད་ཅིག་ག་ལ་གང་འཚམ་ཡ་ཅིག་ཆ་ཤས་ལེན་པའི་བཟོ་འདྲ་བྱུང་བ་དང་སྤྱིར་བཏང་གི་མི་མང་གི་བགྲོ་གླེང་བྱས་དང་གྲོས་བསྡུར་བྱས་ཆ་ཤས་ལེན་སྟངས་དང་འདི་ཚོ་ཅིག་སྔོན་མ་དེ་བྱས་ན་ཞེ་དྲག་སྐྱོ་ཕྱིན་འདུག་འགྲོ་ཞུ་བ་དེ་འདུག་དེ་འདྲ་ཆ་ཤས་ལེན་ཡ་དེ་ཨ་ནི་གཅིག་ནི་བོད་གཞུང་དང་ད་ཅིག་གི་བཙན་བྱོལ་སྒྲིག་འཛུགས་དང་འདི་ཚོ་ངོས་འཛིན་བྱས་དང་བོད་མི་ད་ཅིག་གི་དམིགས་ཡུལ་གསུམ་པ་འདྲ་པོ་བཤད་ཡོད་ན་ད་ང་རང་འདྲ་པོ་བྱས་ན་ད་ཉམས་མྱོང་མང་ཤོས་དེ་ལས་འགུལ་སྤེལ་བསྡད་དུས་ད་ལས་འགུལ་ཆ་ཤས་ལ་ནི་གཅིག་ནི་བོད་ནང་གནས་སྟངས་དེ་འདྲ་ཐོག་ལ་རྒྱུས་ཡོད་འདྲ་པོ་ཅིག་དེ་དུས་བོད་པ་བཙན་བྱོལ་ནང་ལོགས་ལ་འགོ་ཁྲིད་ཀྱི་རིམ་པ་ཐོག་ནས་ཡིན་ན་ད་སྤྱི་འཐུས་ཡིན་ན་རེད། སྲིད་སྤྱི་ཡིན་ན་རེད། སྲིད་སྐྱོང་ཡིན་ན་རེད། སུ་འདྲ་ཅིག་ཡིན་ན་བཙན་བྱོལ་གྱི་ཆབ་སྲིད་དང་བོད་ནང་གི་གནས་སྟངས་ལ་རྒྱུས་ཆེན་པོ་ཡོད་མཁན་ཡིན་ན་དེ་འདྲ་ནང་མཉམ་ཞུགས་ལེན་ཐུབ་ན་ཡག་པོ་འདུག་བསམ་ནས་དེ་འདྲའི་ཐོག་ནས་ནི་སོ་སོ་ད་ལྟ་ཆ་ཤས་ལེན་ཡིན། ད་ང་ཚོ་བཙན་བྱོལ་གྱི་ཆབ་སྲིད་ཀྱི་ཅིག་གི་འགྲོ་སྟངས་ནང་ལོགས་ལ་ཅིག་མི་གཅིག་གིས་ངས་འདི་འདྲ་བྱེད་བཞག་གི་ཡིན་ཟེར་ནས་ཅིག་གི་རྒྱལ་ཁབ་གཞན་པ་ནང་བཞིན་གྱི་ཆབ་སྲིད་ཚོགས་པ་ཅིག་བྱས་ནི་འདི་ནང་ལོགས་ནས་ང་ཚོ་ཚོགས་པ་ནང་མང་ཅིག་མང་མོས་བྱས་ཡོད་ན་ནི་གྲོས་ཚོགས་ནང་སླེབས་དུས་ང་ཚོ་འདི་འདྲ་བྱས་ཡོད་ཟེར་འདི་འདྲ་གི་གནས་སྟངས་གང་ཡོད་མ་རེད་བ། ད་བཙན་བྱོལ་ནང་ལོགས་ལ་སྤྱི་འཐུས་འདྲ་པོ་ཅིག་ཆགས་པ་ཡིན་ན་ལས་ཀ་བྱེད་སྟངས་ལ་རིམ་པ་གཉིས་གསུམ་ཅིག་འདུག་གཅིག་ད་གྲོས་ཚོགས་ནང་ལོགས་ལ་ཁྲིམས་སྒྲིག་གཞི་གི་ཐོག་ནས་ཆ་ཤས་ལེན་སྟངས་ཐོག་ལ་ག་ལ་གང་འཚམ་གྱི་ཤེས་ཡོན་ད་ཅིག་ཤེས་ཡོན་ཡོད་པ་དང་གཞོན་སྐྱེས་དེ་འདྲ་སླེབས་པ་ན་བསམ་བློ་གསར་བ་དང་ནི་ཅིག་སྤྱི་ཚོགས་ནང་ཁྱོན་ཡོངས་ནས་འགྱུར་བ་ཅིག་ཡོང་གི་རེད་བསམ་ནས་དེ་འདྲ་ཅིག་ཡིན། གཉིས་ནི་མི་མང་ནང་ལོགས་ལ་ད་ཅིག་གི་འགོ་ཁྲིད་ཀྱི་བསམ་བློ་བསྐྲུན་སྟངས་ཐོག་ནས་ཡང་ཁྱད་པར་འགྲོ་གི་རེད་བསམ་པའི་དེ་ཤུགས་ཆེན་པོ་ཡོད་ར་ཚོར་བ་བྱས་ཙང་འདི་གི་ཐོག་ནས་སོ་སོ་འདྲ་པོ་བྱས་ན་ད་ལྟ་སྤྱི་ཚོགས་ནང་ལོགས་ལ་ལྟ་འོང་དུས། ད་ཆོལ་ཁ་དང་དེ་འདྲའི་གི་གནས་ཚུལ་ཞེན་ཁོག་དང་ལུང་ཚན་གྱི་ཞེན་ཁོག་དེ་འདྲའི་གི་རྐྱེན་པས་ཅིག་ཏོག་ཙམ་ཅིག་ད་ནང་ལོགས་ལ་མ་བདེ་བ་བཟོ་འགྲོ། ཕྱོགས་གཅིག་ནས་ང་ཚོ་བོད་པ་ནང་ལོགས་ལ་བོད་ཀྱི་གནད་དོན་ཆེ་ཁག་ཞིག་ཐུག་དུས་བོད་པ་ཚང་མ་ད་ཅིག་ཆིག་སྒྲིལ་ཡོད་པ་དང་སེམས་ཀྱི་ནང་ལ་བོད་པ་ཟེར་དུས་ཅིག་ངོ་ཤེས་ཀྱི་ཡོད་པ་དེ་འདྲ་ད་ང་ཚོ་གསལ་པོ་ཡོང་གི་འདུག་སྔོན་མ་སྐྱབས་མགོན་རིན་པོ་ཆེ་གནས་ཚུལ་བྱུང་བའི་སྐབས་ལ་ང་ཚོ་ཅིག་བོད་པ་ཚང་མ་རྡོག་རྡོག་ལངས་མི་འདུག་ད་ཅིག་ཡས་མེས་བྱས་མི་འདུག་ཡིན་ན་ཡང་མཚམས་མཚམས་ད་གནས་ཚུལ་བོད་ནང་གི་གནས་ཚུལ་དང་དེ་འདྲའི་མ་བསྡད་པར་མཚམས་མཚམས་ནང་ལོགས་ཀྱི་གནས་ཚུལ་ཆུང་ཆུང་ལ་མགོ་འཁོར་བའི་སྐབས་ལ་ཡང་ནང་ལོགས་ལ་ཅིག་གི་ཤོག་ཁག་ཆགས་བསྡད་པ་བཟོ་འདྲ། འོ་དེ་འདྲ་ཡོང་གི་ཡོད་དུས་སོ་སོ་ཡིན་ནི་འགོ་ཁྲིད་རིམ་པ་ཐོག་ནས་ཨ་ནི་སུ་འདྲ་ཅིག་སླེབས་པ་ན་ལོ་གཞོན་གཞོན་དང་བསམ་བློ་གསར་པ་ཅིག་འཁྱེར་ནས་སླེབས་ན་ཕན་ཐོགས་པ་རེད་བསམ་སྟེ་ཡང་བསམ་བློ་རྙིང་པ་འདྲ་པོ་ཅིག་ཡིན་ན་ད་ཁོ་ ཁྱད་པར་ཞིག་འགྲོ་གི་མ་རེད་པ། གང་ལྟར་ང་ཚོ་བཙན་བྱོལ་ནང་ལ་ད་ལྟ་ཐོག་ད་ལྟའི་གནས་སྟངས་ཐོག་ནས་བཤད་ན་འགྱུར་བ་དགོས་ཀྱི་ཡོད་པ་དང་། འགྱུར་བ་དེ་དངོས་གནས་ངེས་ཅན་ཅིག་དེ་འདྲ་ཞིག་དགོས་ཀྱི་ཡོད་པ་དེ་འདྲ་སོ་སོ་ཚོར་བ་གསལ་པོ་ཐོག་ཡོད་རེད་པ། དེ་གི་ངོས་འཛིན་ཐོག་ནས་ལངས་ཀྱི་ཡོད་ཟེར། ཨ་ནི་རྗེས་ལ་ཞུས་ཆོག་པ་བྱས། ཐུགས་རྗེ་གནང་། ལགས་སོ། ཚང་ཞུ་ཡ་ཡིན། སྤྱི་བཏང་གི་ང་ཚོ་གི་དམངས་གཙོ་གི་ལམ་ལུགས་ཀྱི་ནང་ལ་འོས་བསྡུ་གི་ལས་རིམ་དེ་ཞེ་དྲག་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་སྤྱི་བཏང་གི་མི་མང་གི་འཐུས་མི་ཟེར་བ་དེ་ཡང་མི་མང་གི་སྐུ་ཚབ་ཆགས་བསྡད་དུས་སྐབས་སུ་མི་མང་གི་བར་ལ་འབྲེལ་ལམ་དང་བསམ་ཚུལ་བརྗེ་ལེན་བྱས་ཏེ་ཞེ་དྲག་གལ་ཆེན་པོ་ཅིག་མཐོང་གི་ཡོད། དེ་འདྲ་ཡིན་ཙང་ང་རང་ངོས་ནས་ཅིག་དེ་འདྲའི་ཐོག་ནས་བགྲོ་གླེང་རེད། དྲི་བ་དྲིས་ལན་ཐོག་མཉམ་ཞུགས་གང་མང་མང་བྱེད་ཀྱི་ཡོད། ད་ལན་ཡིན་ན་གལ་ཆེན་པོ་ཞིག་བརྩིས་པའི་ཐོག་ནས་དེ་འདྲའི་བཅར་བ་ཡིན། ཨ་ནི་སྤྱི་བཏང་གི་ད་ལན་ད་ང་ཚོ་དམངས་གཙོ་ལམ་ལུགས་གཅིག་གི་ནང་ལ་ཅིག་ད་ལྟ་ང་ཚོ་རྒྱལ་ཡོངས་དམངས་གཙོ་ཚོགས་པ་ཟེར་བ་དེ་ཞེ་དྲག་གལ་ཆེན་པོ་ཆགས་ཀྱི་ཡོད་རེད། གནད་འགག་ཆེན་པོ་ཞེ་དྲག་ཆགས་ཀྱི་ཡོད་རེད། ད་ལན་འོས་བསྡུ་དང་ཐད་ཀར་འབྲེལ་བ་ཡོད་ཙང་ཨ་ནི་ཅིག་ང་ཚོ་ལ་འདིར་ཅིག་གོ་སྐབས་ཅིག་སྡིངས་ཆ་ཅིག་བསྐྲུན་ཡ་དང་གོ་སྐབས་ཅིག་གནང་བ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་སྤྱི་བཏང་གི་དམངས་གཙོ་རྒྱལ་ཡོངས་ཚོགས་པའི་གི་ཚོགས་གཙོ་གཙོས་པའི་རྒྱུན་ལས་རྣམ་པ་གིས་ཕྱག་ལས་ཡག་པོ་གནང་གི་འདུག་བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་ད་ང་རང་ངོ་སྤྲོད་མདོར་བསྡུས་ཅིག་དང་ལངས་དགོས་པའི་རྒྱུ་མཚན་ཅིག་ཞུ་བ་ཡིན་ན། ངའི་མིང་ལ་གྲའུ་ངག་དབང་བློ་གྲོས་ཡིན། ང་རང་གི་སྐྱེས་ས་འཚར་ས་དེ་ད་རྒྱ་གར་ལུང་པ་ཆགས་བསྡད་ཡོད་རེད། ཨ་ནི་ད་ལན་ང་རང་གི་སྐབས་17པའི་གི་སྤྱི་འཐུས་འོས་མི་ལ་ལངས་དགོས་པའི་རྒྱུ་མཚན་གཙོ་བོ་དེ། ཐོག་མ་དེ་ལ་ང་ཚོ་ཚང་མ་ཧ་གོ་དགོས་པ་དེ་ག་རེ་ཟེར་ན། བོད་ནང་ལ་ང་ཚོ་གི་རྒྱ་དམར་གུང་ཁྲན་གྱིས་བོད་ཀྱི་རང་བཙན་བཙན་འཕྲོག་བྱས་པ་བྱས་བྱས་ནས་ང་ཚོ་རྒྱ་གར་ལུང་པ་ལ་སྲོག་མགོ་བསྐྱབ་པའི་ཆེད་དུ་སླེབས་བསྡད་པ་ཚང་མ་ཆགས་ཀྱི་ཡོད། དེ་ང་ཚོ་གཙོ་བོ་གཞི་རྩ་གཅིག་ཧ་གོ་དགོས་པ་གཅིག་དང་། གཉིས་པ་དེ་ང་ཚོ་དེ་འདྲའི་གི་ཧ་ཅང་གི་བྱུང་མ་མྱོང་བའི་གི་ཛ་དྲག་གི་གནས་སྟངས་ཅིག་ཆགས་ཡོད་དུས་སྐབས་སུ་ཚང་མ་ལ་འདོར་ཐབས་མེད་པའི་འགན་ཅིག་ཆགས་བསྡད་ཀྱི་ཡོད་རེད། གཉིས་པ་དེ་ལ་ང་ཚོ་བོད་ནང་ལ་ཡོད་པའི་གི་བོད་མི་རྣམ་པ་ལ་འགྲོ་བ་མིའི་གི་ཐོབ་ཐང་ཡོད་མ་རེད་ལ། བོད་མི་རིགས་དང་སྐད་ཡིག་དང་ཆོས་དང་རིག་གཞུང་དང་ཁོར་ཡུག་ལ་སོགས་པ་དྲག་གནོན་དང་གདུག་རྩུབ་ཀྱི་འོག་ལ་རྩ་མེད་བཏང་ཡོད་དུས་སྐབས་སུ་རང་ཉིད་ཀྱི་སེམས་ཚོར་ཆེན་པོ་གི་ཐོག་ནས་ད་ལན་སྤྱི་འཐུས་ཐོག་ལ་ལངས་པ་ཡིན་ཞུ་ཡ་ཡིན། ལྷག་པར་དུ་ང་ཚོ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་དགུང་ལོ་ཆེན་པོ་ཕེབས་པའི་དེ་འདྲ་ཡིན་དུས་ང་ཚོ་ལ་སྔར་ལས་ལྷག་པའི་འགན་ཅིག་སླེབས་བསྡད་ཡོད་རེད་བསམ་གྱི་ཡོད། དེ་འདྲ་ཡིན་དུས་ད་ཁོང་གི་བཀའ་དྲིན་གྱིས་ང་ཚོ་ལ་ད་གནའ་དེང་གཉིས་ཀྱི་སློབ་སྦྱོང་བྱེད་གོ་སྐབས་ཅིག་ཐོབ་ཡོད་དུས་སྐབས་སུ་ང་ཚོ་གིས་ཁོང་གི་ཐུགས་དགོངས་སྒྲུབ་ཡ་རེད། ང་ཚོ་གིས་བོད་ཀྱི་རྩ་དོན་ལ་ལས་ཀ་ལས་ཏེ་ང་ཚོ་གིས་ད་འདོར་ཐབས་མེད་པའི་འགན་ཅིག་དང་ད་བྱེད་ཡས་ཀྱི་དུས་ལ་སླེབས་བསྡད་ཡོད་རེད་བསམ་བྱས་ནས་སོ་སོ་ད་ལན་ལངས་པ་ཡིན་ཞུ་ཡ་ཡིན། ཨ་ནི་མཐའ་མ་དེ་ལ་ང་གིས་ད་ཞིང་གཤེགས་དམ་པ་ངའི་ཨ་མྱེས་གྲའུ་བི་རིན་ཆེན་ཚེ་རིང་ཁོང་གིས་ང་ལ་དུས་རྟག་ཏུ་ད་ཅིག་ཁྱོད་རང་༸གོང་ས་མཆོག་གི་ཐུགས་དགོངས་སྒྲུབ་ཐུབ་ན། དེ་ནི་ཁྱོད་རང་གིས་བོད་རང་བོད་སྤྱི་པའི་རྩ་དོན་ཆེད་དུ་ལས་ཀ་ལས་ཐུབ་ན་ཁྱོད་རང་གི་མི་ཚེ་དོན་དང་ལྡན་པ་ཆགས་ཀྱི་རེད། དེ་འདྲའི་ལབ་པ་ནང་བཞིན་ང་རང་བཀའ་སློབ་ལམ་སྟོན་ནང་བཞིན་གྱི་ང་རང་གི་འདས་པའི་ལོ་15ལྷག་ཙམ་རིང་ལ་བོད་རྩ་དོན་གྱི་ཆེད་དུ་ཞབས་ཕྱི་ཞུས་པ་ཡིན། མ་འོངས་པ་ཡང་ཕ་ཤུལ་བུ་འཛིན་བྱས་ནས་ཞབས་ཕྱི་ཞུ་ཡ་གི་ཆོད་སེམས་བརྟན་པོ་ཡོད་ཞུ་ཡ་ཡིན། ཨ་ནི་ད་ང་རང་གི་ད་འདས་པའི་ཉམས་མྱོང་ཕྲན་བུ་ཞུ་བ་ཡིན་ན། ད་ང་རང་སྤྱི་བཏང་གི་ཝཱ་ཎ་མཐོ་སློབ་ནས་ཨ་ཅཱརྱ་བསླབ་པ་མཐར་སོན་རེད། ཨ་ནི་ཅིག་ཝཱ་ཎ་མཐོ་སློབ་ཡོད་པའི་སྐབས་སུ་ཡིན་ན་སློབ་ཕྲུག་རྣམ་པ་གིས་ཡིད་ཆེས་ཆེན་པོ་བྱས་པའི་ཐོག་ནས་ང་རང་སློབ་ཕྲུག་བདེ་དོན་ཚོགས་པའི་འགན་ཁུར་བཞེས་པ་འཁྱེར་བ་ཡིན། ཨ་ནི་ས་གནས་ནས་ཡང་ས་གནས་ཀྱི་མི་མང་གི་ཡིད་ཆེས་བྱས་ནས་ང་ས་གནས་གྲོས་ཚོགས་ཀྱི་ཚོགས་གཙོ་སྐབས་གསུམ་བྱས་ཡིན། ལོ་10མ་ཟིན་ཙམ་གྱི་ཚོགས་གཙོ་འགན་འཁུར་བ་ཡིན། ཚོགས་གཙོ་བྱས་པའི་སྐབས་སུ་ཡིན་ན་ད་ཅིག་དབུས་དང་ཡན་ལག་ཆགས་ཏེ་དགོངས་པ་དང་སྤྱི་བཏང་བོད་མི་མང་སྤྱི་འཐུས་ལྷན་ཁང་དང་འགྲོ་སྟངས་འགྲོ་ལུགས་དང་ཚོགས་འདུ་ཚོགས་ལུགས་གཅིག་པ་གཅིག་རྐྱང་ཆགས་ཏེ་དགོས་རེད། ད་ང་རང་གི་ཐོག་ནས་ཡིན་ན་ཚོགས་འདུ་ཚོགས་ལུགས་དང་ལས་དོན་བྱེད་ཕྱོགས་དང་ཉམས་མྱོང་ཆ་ཚང་བ་ཅིག་ཡོད་པའི་ཐོག་ནས། ཨ་ནི་ས་གནས་ནས་ཡང་ས་གནས་དབུས་མདོ་ཁམས་ཆུ་བཞི་ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་གི་རྒྱུན་ལས་སྐབས་གསུམ་ཞིག་གི་ཚོགས་གཙོ་འགན་འཁུར་བ་ཡིན། ལོ་10ཞིག་ལ། ཨ་ནི་དེ་ནང་བཞིན་གྱི་ཚོགས་ཆེན་ཐོག་ལ་མ་ཆད་པ་སོ་སོ་ངོས་ནས་བཅར་གྱི་ཡོད། དེ་ནང་བཞིན་གྱི་ཨ་ནི་མདོ་སྟོད་རྒྱ་ཆེའི་མི་མང་གིས་ཡང་སོ་སོ་ལ་ཡིད་ཆེས་ཆེན་པོ་བྱས་པའི་ཐོག་ནས། ཨ་ནི་སོ་སོ་གི་དབུས་རྒྱུན་ལས་ཀྱི་སྐབས་གཉིས་ཀྱི་ནང་དབུས་རྒྱུན་ལས་བྱས་ཚོགས་གཙོ་གཞོན་པ་གི་འགན་འཁུར་བ་ཡིན། དེ་བྱས་པའི་སྐབས་སུ་ཡིན་པ་ཡིན་ནའང་ང་ཚོ་ཚོགས་པ་སྒྲིག་འཛུགས་ག་འདྲ་བྱས་པ་ཡིན་ནའང་གཙོ་བོ་དེ་དེ་སྲ་བརྟན་ཡག་པོ་ཡོང་ཡ་དང་དེ་མ་འོངས་པ་སྒྲིག་འཛུགས་གནས་ཀྱི་ཆེད་དུ་ཨ་ནི་གཙོ་བོ་གཅིག་སྒྲིལ་རག་ལས་བསྡད་ཀྱི་ཡོད་རེད། གཉིས་པ་དེ་དཔལ་འབྱོར་ལ་རག་ལས་བསྡད་ཀྱི་ཡོད་རེད། ང་ཚོས་བྱས་པའི་སྐབས་སུ་ཡིན་པ་ཡིན་ནའང་རྒྱུན་ལས་ཚང་མས་ཀྱི་མཉམ་ཞུགས་ངོས་ནས། མང་པོ་ས་གནས་མང་པོ་ཅིག་ཕྱོགས་སྒྲིག་བྱེད་ཐུབ་ཕྱོགས་སྒྲིག་བྱེད་ཐུབ་ཡས་ཀྱི་གཅིག་སྒྲིལ་གྱི་ནུས་པ་ཐོན་ཡས་རེད། དེ་ནང་བཞིན་ལོ་གཅིག་གི་ནང་ལ་ཡོང་འབབ་ལོ་འབུམ་100ཞིག་གི་ཡར་སྤར་ཐུབ་ཡས་ཀྱི་ང་ཚོ་གི་དཔལ་འབྱོར་ཐོག་ནས་ཡར་རྒྱས་བཏང་ཐུབ་ཡོད། ལྷག་པར་དུ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ང་ཚོ་གི་བརྟན་བཞུགས་བསྟར་འབུལ་ཞུ་ཡས་ཀྱི་གོ་སྐབས་དེ་འདྲ་བྱས་ནས་ང་ཚོའི་སྒྲིག་འཛུགས་འདི་ལ་འདས་པའི་སྐབས་སུ་ཡིན་པས་ནས་གྲུབ་འབྲས་ཐོན་པའི་གི་ལས་ཀ་བསྒྲུབས་ཡོད་ཞུ་ཡས་ཡིན། ནི་སྤྱི་བཏང་གི་ང་ཚོ་ད་དུས་རྒྱུན་དུ་ཤེས་ཡོན་ཟེར་གལ་ཆེན་པོ་ཡིན་པ་དང་ཤེས་དགོས་ཡོད་རེད། སྤྱི་བཏང་གི་ང་ཚོ་གི་མ་འོངས་པ་བོད་ཀྱི་འཐབ་རྩོད་འདི་སྒྲུབ་པའི་ལ་མ་འོངས་སོན་རྩ་རྣམ་པའི་གི་ལག་ཆ་འདི་ད་མེ་མདའ་དང་ལག་མདུང་དང་སྨྱུག་པ་ཆགས་ཀྱི་ཡོད་མ་རེད་བ། ད་ཤེས་ཡོན་ཆེད་དུ་ང་ཚོ་ཤེས་ཡོན་གལ་ཆེན་པོ་ཡིན་པ་དང་། གཉིས་པ་འདི་བོད་ཀྱི་སྐད་དང་རིག་གཞུང་འདི་བོད་མི་རིགས་ཀྱི་སྲོག་རྩ་ཆགས་བསྡད་ཡོད། དེ་འདྲ་ཡིན་དུས་སྐབས་སུ་ང་རང་ངོས་ནས་ཡིན་ན་ཕྱི་ལོ་2017་18ལོ་ནས་མ་བསྐུལ་དང་བླངས་ཀྱི་ཐོག་ནས་ཚུར་ དབྱངས་ཅན་ཤེས་ཡོན་རིག་གཞུང་བདེ་སྡུག་ཚོགས་པ་དེབ་སྐྱེལ་བྱས་བྱས་ནས་ཤེས་ཡོན་གྱི་ཐོག་ལ་འཛིན་གྲྭ་ལྔ་པ་བར་དུ་སོ་སོ་གི་རྒྱ་གར་ཁྲིམས་ཐོག་གཞི་བཟུང་གི་སློབ་གྲྭ་གསར་འཛུགས་བྱས་བྱས་ནས་རིན་མེད་ཀྱི་ཐོག་ལ་སློབ་སྦྱོང་ཕུལ་བསྡད་པ་དང་། དེ་ནང་བཞིན་གྱི་ཨ་ནི་སློབ་ཡོན་ཕུལ་བསྡད་པ་དེ་འདྲས་ཀྱི་ཐོག་ནས་སྒེར་དང་མི་རིགས་ལ་ཕན་ཐོགས་པ་དང་། ཨ་ནི་ཡང་སྒོས་དེ་འདྲའི་ཐོག་ནས་སོ་སོ་ད་ཅིག་དུས་ཚོད་ཚོགས་པའི་ཐོག་ནས་དེ་རིང་། ཡིན་ནི་མདོ་ཁམས་ཆུ་བཞི་སྒང་དྲུག་གི་མི་མང་མཉམ་དུ་ལ་མི་རྒྱུ་བཟོ་དང་འགྲོ་ཚོ་བཏང་ཡིན་ལ་ཡིན་ནི་ང་ཚོ་གི་དམ་བཅའ་བཞག་པ་ནས་བཟུང་ནས་ཕྱི་ལོ་1959་ལོ་ལ་དམག་རྒྱག་དགོས་རེད། དེ་ནས་ཨ་ནི་ལོ་བོད་རང་བཙན་ཤོར་ནས་ལོ་10་རྗེས་ལ་ང་ཚོ་དམག་རྒྱག་དགོས་རེད། དེ་ནས་དེའི་རྒྱུ་མཚན་ལ་བརྟེན་ནས་གྲྭ་པ་རྒྱ་ནག་ག་དུས་ན་འབྲི་རུ་ལ་ཡི་གཉེན་ཡོང་ས་ཆ་དེ་ལ་ག་དུས་ན་སྡང་ཚོར་ཆེན་པོ་ཞིག་ཡོད་རེད། ག་ཅི་ཡིན་ན་ང་ཚོ་གི་དགྲ་བོ་རྒྱ་ནག་ལ་སྡང་ཤུགས་ཆེན་པོ་ཞིག་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ད་ལྟ་ང་2008་ལ་ད་ལྟ་བར་ལ་ཕ་མ་གཉིས་རྩ་བ་ཉིད་ནས་འབྲེལ་བ་མེད། རྒྱ་ནག་གི་རང་སྐྱོང་ལྗོངས་དུ་བདེ་འཇགས་དགོས་ཡོད་ན་འབྲི་རུ་བདེ་འཇགས་དགོས་རེད་ཟེར་སྐད་ཆ་དེ་འདྲ་བཤད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་། ངས་དེ་རིང་གི་ནི་ང་འདི་ནས་ཡར་རྒྱུད་དུ་ལངས་དགོས་ཡ་དེ། དགྲ་བོ་རྒྱ་ནག་ལ་ནི་ང་ཚོ་གི་མུ་མཐུད་འཐབ་རྩོད་བྱེད་ཡིན་ཟེར་ནས་དེའི་གི་འབོད་སྒྲ་དེ་ང་ལངས་ཡོད་ལ་ཞུ་ཡིན། དེ་ང་རང་ད་ངོ་སྤྲོད་ཞུ་ཡ་ཡིན། ང་རང་འདྲ་བ་ཡིན་པས་ན་ནི་སྐྱེས་ས་དེ་འབྲི་རུ་ཆགས་ཡོད། ང་རང་ད་ལྟ་ནི་ལས་གནས་དེ་ན་ཁྲིམས་རྩོད་པ་ཆགས་ཡོད། ད་བསྡད་ས་དེ་ང་རྡ་རམ་ས་ཆགས་ཡོད། ང་2006་ནས་ནི་ད་ཀྱི་རྒྱ་གར་ལ་འབྱོར་ནས་སྲིད་སྐྱོང་བུ་ཆེན་སློབ་གྲྭ་ལ་ང་འཛིན་གྲྭ་12་པ་བསླབ་པ་མཐར་སོན་བྱས་ཏེ། དེ་ནས་ང་ཀར་ན་ཊ་ཀ་ལོ་ཡུ་ནི་ཝར་སི་ཊི་ནས་BA་LLB་ང་ཁྲིམས་རྩོད་པ་ལག་ཁྱེར་ཐོབ་ཡིན། 2018་ལོ་ལ་ནི་ང་ཚོ་ཡི་བོད་གཞུང་གི་ནི་ཁྲིམས་རྩོད་པའི་སྦྱོང་བརྡར་གྱི་ཐོག་ནས་ང་ལག་ཁྱེར་ཐོབ་ཡིན་ཆགས་ཡོད། དེ་ནས་ཚར་ནས་ང་ལོ་གཅིག་ལྷག་ཙམ་ནི་སྦེང་ལོར་ལ་ཁྲིམས་རྩོད་པའི་སྦྱོང་བརྡར་རང་ཐོག་ནས་ངས་ལས་ཀ་བྱེད་གོ་སྐབས་ཅིག་རག་སོང་། དེ་ནས་རྗེས་ལ་ད་ང་ལོ་བཞི་ལ་ནི་ད་ལྟ་ང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་མཉམ་དུ་ལ་ང་ཚོ་གི་དེབ་དེ་འདྲ་ཞིག་གཏོང་བ་བྱུང་སོང་། དེབ་འདི་ཡི་གེ་དགྲ་བོ་རྒྱ་ནག་ལ་རྒྱབ་ཤ་དཀར་པོ་ཡི་གེ་དེབ་འདི་ལ་བརྡ་ལན་ཕེབས་ཡོད་རེད། བརྡ་ལན་ཏག་ཏག་ཐེབས་སོང་ཙང་ག་ལ་ཡོད་ན། ང་ལ་ཁ་པར་ཐོག་མ་མང་པོ་སླེབས་ནས་ངའི་སྤྱི་ཚོགས་དྲ་རྒྱ་ཡང་གཅིག་སྒོ་བརྒྱབ་སོང་། ད་ལྟ་ང་སྤྱི་ཚོགས་དྲ་རྒྱ་མེད། ངོ་མེད་ང་ཡོད་རྒྱུ་ཚང་མ་ཡོང་བརྒྱབ་སོང་། ཐ་ན་ཡང་ང་ཁོ་ཚོའི་བསད་ཡིན་ལབ་སོང་། ཁྱེད་རང་ཁ་ཚང་མ་ཡི་བསད་ཡིན་ལབ་སོང་། བོད་གཞུང་གི་གི་རྒྱབ་ཤ་དཀར་པོ་ཡི་གི་དེབ་ལ་ནི་བརྡ་ལན་རྒྱག་གི་ཡོད་མ་རེད། ཁྱེད་རང་མི་དེ་འདྲའི་མི་སྐྱོ་བོ་ཞིག་བརྡ་ལན་རྒྱག་བརྡ་ལན་འཕྲོད་གི་མ་རེད་ལབ་སོང་། ངས་ག་རེ་ལབ་ཡོད་ལབ་ཡོད་ན། དེའི་གི་བརྡ་ལན་དེ་ང་ཚོ་གི་གི་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཡན་ལག་ནང་ལ་ཁྲིམས་ཁང་ནང་གཏུག་ཞུས། ཁྱེད་རང་ཚོ་དྲང་པོ་ཡིན་ན་ང་ཚོ་མཉམ་དུ་ལ་ཨ་ནི་ང་ཁ་མཆུ་ཧེ་རིང་ཞིག་ལབ་ར། ང་ཚོ་ཁ་མཆུ་གཏུག་ནས་ང་རེ་བྱེད་ཡ་གི་འདོད་པ་ཡོད་ལབ་ཡིན། ནི་ད་ང་རང་འདྲ་བོ་ཡིན་ན་ཨ་ནི་སྲིད་སྐྱོང་བོད་ཁྱིམ་སློབ་གྲྭ་དེ་དུས་ནས་འགྲོ་བ་མིའི་ཐོབ་ཐང་དམངས་གཙོ་འགྲོ་བ་མིའི་ཐོབ་ཐང་གི་ཨ་ནི་ང་ཚོགས་གཙོ་བཞིན་ཡོད། འདི་ལྟར་སྐྱེ་བ་སྐབས་སུ་ང་སྲིད་སྐྱོང་བོད་ཁྱིམ་སློབ་གྲྭ་ང་ཚོ་ཡི་གུང་སེང་སྐབས་སུ་ལ་རྡ་རམ་ས་ལ་ང་ཚོ་ཞི་བའི་ངོ་རྒོལ་དང་ཟས་བཅད་ངོ་རྒོལ་ད་དེ་འདྲ་མང་པོ་གི་ལས་འགུལ་མང་པོ་བྱས་ཡོད། འདི་ལྟར་སྐྱེ་བ་སྐབས་སུ་ང་འགན་འཁྱེར་ཡོད། ལྷག་པར་འདི་ལྟར་སྐྱེ་བ་གི་ཐོག་ནས་སྦིར་ནས་སྲིད་སྐྱོང་བོད་ཁྱིམ་སློབ་གྲྭ་ལ་ང་ཞི་བའི་སློབ་ཕྲུག་གི་ཞི་བའི་ངོ་རྒོལ་ལས་འགུལ་སྤེལ་ཡ་གི་ཆེད་དུ་ལ་ང་ཚོ་གི་དེ་འདྲའི་གི་གོ་སྒྲིག་ཅིག་བྱེད་ཡོད། དེ་ནས་ད་འཛིན་གྲྭ་12་ཐོག་ནས་ང་ཨ་ནི་སྦེང་ལོར་ལ་བསྡད་ཡོད་པ་སོང་ལ། ཕར་ལ་ཨ་ནི་ས་གནས་གཞོན་ནུའི་གནས་སྟངས་དཔེ་མི་སྲིད་ཛ་དྲག་ཆགས་ཏེ་རྣམ་པ་ཚང་མས་མཁྱེན་ཡོད། 2013་ལ་རེད། གཞོན་ནུ་ལྷན་ཚོགས་ནང་ལ་དཀའ་ངལ་ཞིག་འཕྲད་བསྡད་ཡོད། ང་དེ་ག་ལ་ཨ་ནི་ཚོགས་གཙོ་འདེམས་ཐོན་བྱུང་སོང་། ཚོགས་གཙོ་བདམས་ནས་ཨ་ནི་དེའི་སྐབས་སུ་ལ་ང་དཀའ་ངལ་རབ་དང་རིམ་པ་མང་པོ་ཞིག་བྱུང་སོང་། ཡིན་ན་ཡང་ངས་མཐའ་མ་ཨ་ནི་སྦེང་ལོར་ས་གནས་དེ་དབུས་མཉམ་དུ་ཡང་འཛུལ་ཐུབ་པ་དང་ཨ་ནི་དེ་གཙོས་པའི་ང་རང་དཔང་པོ་བྱས་པའི་དོན་དབུས་རྒྱུན་གྱི་དུས་མ་མཉམ་དུ་ལ་ཨ་ནི་སྦེང་ལོར་རེད། ཨ་ནི་བུ་ལ་ཀོ་པི་རེད། ཨ་ནི་ཧུན་སུར་རེད། དེ་འདྲ་མང་པོ་ཅིག་ཡང་མཉམ་དུ་འཛུལ་ཡ་གི་ང་རང་གི་ལས་ཀ་བྱེད་ཡ་རག་སོང་ཞུ་ཡ་ཡིན། དེ་ནས་ཚར་ནས་ང་ཡང་སྦེང་ལོར་གྱི་ཆོས་ལུགས་རིག་པའི་ཚོགས་པ་ཡི་ཚོགས་གཙོ་བཞག་སོང་། དེའི་སྐབས་སུ་ན་ཡང་ཀྱི་དགོན་སྡེ་ཁག་རེད། ཨ་ནི་སྦེང་ལོར་གྱི་ཁག་ལ་ང་ཚོ་ཡི་ལས་འགུལ་མང་པོ་ཅིག་ཁྲིམས་སྒྲིག་གི་ལས་འགུལ་ཅིག་སྤེལ་ཡ་བྱུང་སོང་། དེ་ནས་ང་ཚོ་ཨེ་ཛམ་ལ་ཡ་རྒྱལ་ལ་ང་སྤྱི་ཁྱབ་འབྲེལ་མཐུད་པ་ཡང་ཡང་བསྐྱར་བདམས་ཐོན་བྱུང་སོང་། ཨེ་ཛམ་ལ་ཡ་དེ་ང་ཚོ་གི་ད་བོད་རིག་གཞུང་དང་སྐད་ཡིག་དང་དེ་འདྲ་མང་པོ་ཞིག་ཅིག་ད་རྒྱ་གར་གྱི་རྒྱལ་ཡོངས་ཀྱི་གཞོན་སྐྱེས་ཀྱི་ད་ཚོགས་པ་ཆེན་པོ་ཆགས་ཡོད། དེ་ནང་ལ་ང་སྤྱི་ཁྱབ་འབྲེལ་མཐུད་པ་བྱས་ནས་ནི་འདི་གི་ལས་འགུལ་བྱས་ཡོད་ཅེས་ཆགས་སོང་། དེ་ནས་ཉིས་སྟོང་ད་ལྟ་སྐབས་18་པ་གི་ཐོག་སྐབས་18་པ་མཐོ་རིམ་སློབ་མའི་ཚོགས་ཆེན་གྱི་ཐོག་ནས་ང་སྤྱི་ཁྱབ་འབྲེལ་མཐུད་པ་ཆགས་ནས་ཨ་ནི་སེར་བྱེས་མཁས་སྙན་གྲྭ་ཚང་མཉམ་དུ་ལ་ང་ཚོ་གི་མཐོ་རིམ་སློབ་མའི་ཚོགས་ཆེན་ཚོགས་ཡག་གི་ཡོང་དེ་ཚོགས་ཆེན་མ་ཚོགས་ཀྱི་སྔོན་ལ་ད་ང་དེ་སྤྱི་ཁྱབ་འབྲེལ་མཐུད་པའི་ཆགས་ཡག་གི་དེ་འདྲས་ཀྱི་བྱུང་སོང་ལ་ཡིན་ར། ད་ང་རང་ལངས་པ་ཡི་དགོས་པ་དམིགས་ཡུལ་ག་ལ་ན། གཙོ་བོ་དེ་བོད་ནང་གི་གནས་ཚུལ་དེ་རྒྱལ་སྤྱིའི་གི་གནས་ཚུལ་བཟོ་ཡ་ལ་ང་ལ་ཉམས་མྱོང་ཡོད། དེ་འདྲས་བྱེད་ཡ་གི་འཆར་གཞི་སྐྱེ་གི་ཡོད་ཟེར་ང་ལ། གཉིས་པ་དེ་བོད་ཕྱི་ནང་གཉིས་སྐུ་ཚབ་བྱེད་ཐུབ་པའི་ང་རང་གི་ཐོག་ནས་ཡང་དེ་འདྲས་ཀྱི་འཆར་གཞི་སྐྱེ་གི་ཡོད་ལ་ཞུ་ཡ་ར། གསུམ་པ་བོད་ཀྱི་བདག་དབང་སླར་གསོ་གི་བྱེད་ཡ་གི་ཆེད་དུ་ལ་ངས་ཨ་ནི་དེ་འདྲས་ཀྱི་ཁྲིམས་ཐོག་ཅིག་བྱས། མཐའ་མ་དེ་ད་བར་ལ་བོད་རྒྱལ་གཅེས་དཔའ་བོ་དཔའ་མོ་གི་ཨ་ནི་དེ་འདྲས་ཀྱི་བློས་གཏོང་བྱེད་བྱ་རྒྱུ་ཁོང་ཚོ་གི་བློས་གཏོང་བྱེད་བྱ་རྒྱུ་དེ་ལ། ངས་དགྲ་བོ་རྒྱ་ནག་ལ་མཉམ་འབྲེལ་རྒྱལ་ཚོགས་ལ་ངས་ཁྲིམས་གཏུག་གི་ང་ཤི་མ་ཤི་བར་ལ་ངས་ཁྲིམས་གཏུག་བྱེད་ཡག་འཆར་གཞི་ཡོད། ག་ཅི་ལ་ཡིན་ན་ཁོ་ཚོ་བློས་གཏོང་བཏང་བཞིན་ཡོད་དེ་ལ་ནི་ ང་ཚོ་གི་ཁོང་ཚོ་གི་མངོན་འདོད་དང་ཚོ་ཚང་མ་ལ་ནི་ང་ཚོ་གི་ནི་ཇི་ལྟར་བྱེད་ཡ་ལ་གི་འདི་བྱེད་ཡ་ཡིན་ཞུ། ཐུགས་རྗེ་ཆེ། ལགས་སོ། ལགས་སོ། པད་མ་ལགས་འོ་ཅིག་གནང་རོགས་གནང་། དེ་རིང་དེ་བོད་རྒྱལ་ཡོངས་མང་གཙོ་ཚོགས་པའི་གི་གོ་སྒྲིག་འོག་ལ། དེ་ཆོལ་ཁ་གསུམ་གྱི་སྤྱི་འཐུས་གསར་པ་བཞེངས་མཁན་ང་བརྩིས་པའི་དྲུག་ལ་དེ་རིང་དེ་བགྲོ་གླེང་བྱེད་ཡག་གི་གོ་སྐབས་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་གཅིག་དང་། དེ་རིང་དེ་མི་མང་མང་པོ་ཞིག་ཧོལ་ནང་ལོགས་ལ་འཛོམས་གནང་བཞག་དེ་དང་མཉམ་དུ་རྒྱ་བལ་འབྲུག་གསུམ་ཁུལ་བཞུགས་པའི་མདོ་སྟོད་རྒྱ་ཆེ་མང་ཚོགས་ཡོངས་ལ་གུས་པ་ངེད་ཀྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ངེད་ཀྱི་ངོ་སྤྲོད་དང་འདས་པའི་སློབ་སྦྱོང་ལས་ཀའི་གི་ཉམས་མྱོང་སྐར་མ་5འི་ནང་ལོགས་ལ་ཞུ་ཞུ་ལ་དུས་སུ་བ་ལ་སྡོམ་རྒྱབ་ཐུབ་ཡོད་མེད་ཧ་གོ་གི་མེད། ཡིན་མིན་ན་གང་ཐུབ་ཐུབ་སྡོམ་རྒྱབ་ཡག་གི་འབད་བརྩོན་བྱེད་ཀྱི་ཡིན། གལ་སྲིད་སྡོམ་རྒྱབ་མ་ཐུབ་ཡིན་ན་མི་མང་རྣམ་པ་ཚོ་གི་དྲི་བ་ནང་ལོགས་ལ་ལན་གསལ་པོ་ཡོང་བའི་གི་རེ་བ་བྱེད་ཀྱི་ཡོད། ད་ང་ཚོ་ཆ་མཚོན་པ་ཡིན་ན། མིང་ལ་ངོ་ཆེན་སྤེན་པ་ཚེ་རིང་། ངའི་ཕ་ཡུལ་འདི་ཁམས་ནང་ཆེན། ད་ལྟའི་ལས་གནས་འདི་བཞུགས་སྒར་རྡ་རམ་ས་ལ་ཆགས་བསྡད་ཡོད། ངེད་ཀྱི་ལས་གནས་འགྲོ་མཚོན་པ་ཡིན་ན། ནང་ཆེན་ཉིན་ལྔའི་དབུས་སྤྱི་ཁྱབ་ཀྱི་དྲུང་ཆེའི་ལས་ཐོག་དང་། ཧི་མ་ཅལ་ནང་ཆེན་ཉིན་ལྔའི་ཁྱབ་ཁོངས་སུ་གཏོགས་པའི་ཕ་ཡུལ་གཅིག་པ་རྣམས་ཀྱི་འོས་འདེམས་བྱས་ནས་ད་ལྟའི་ཆ་ལ་ཧི་མ་ཅལ་ནང་ཆེན་ཉིན་ལྔའི་མཐུན་ཚོགས་ཀྱི་ཚོགས་གཙོའི་གི་ལས་འགན་ཞིག་འཁྱེར་བསྡད་ཡོད། རྣམ་པ་ཚོ་ལ་མཁྱེན་ཚུལ་ཅིག་འདི་གཅིག་ཡིན། དེ་དང་མཉམ་དུ་ད་ལྟ་ངེད་ཀྱི་སློབ་སྦྱོང་གི་ཉམས་མྱོང་དང་ལས་ཀའི་གི་ཉམས་མྱོང་མདོར་བསྡུས་ཅིག་ཞུས་པ་ཡིན་ན། 2001ལ་རྒྱ་གར་ལ་གསར་དུ་འབྱོར། གཞི་རིམ་འཛིན་གྲྭ་12དེ་མ་སུ་རི་བོད་ཁྱིམ་ལ་སློབ་སྦྱོང་བྱས། སློབ་སྦྱོང་བྱས་པའི་བརྒྱུད་རིམ་འདིའི་ནང་ལོགས་ལ་འཛིན་གྲྭ་11དང་འཛིན་གྲྭ་12ཉིད་མ་སུ་རི་བོད་ཁྱིམ་གྱི་སློབ་གྲྭའི་གི་རྒན་བདག་བྱས། ད་དེའི་སྐབས་སུ་དེའི་དུས་ལ་སོ་སོས་ཀྱི་གང་འཇོན་མེད་མ་ལྟ་བ་ལ་གང་ལྟར་འགན་འཁྱེར་ཡག་གི་གོ་སྐབས་ཅིག་རག་པ་རེད། དེའི་སྐབས་སུ་སོ་སོའི་རྒྱལ་ཁབ་དང་ཐ་ཚོད་མི་རིགས་ཐོག་ལ་ལས་དོན་ལ་མཉམ་ཞུགས་བྱེད་མྱོང་གི་གོ་སྐབས་བྱུང་སོང་། དེ་དུས་སུ་བ་ལ་གོར་མོ་ཊུ་ལྷ་ས་ལ་ཨ་ནི་མེ་འཁོར་ཀུན་བཙུགས་ཡས་ཀྱི་ལྕགས་ལམ་བཟོས་ཡོང་པའི་སྐབས་སུ་འགན་གཙོ་བོ་བཞེས་ནས་གང་ལྟར་སློབ་གྲྭ་ལ་སློབ་སྦྱོང་བྱས་བསྡད་པའི་མི་འདི་དེ་འདྲ་གི་གོ་སྐབས་ཀྱི་ལས་འགུལ་སྤེལ་ལ་ནི་གོ་སྐབས་རག་སོང་ཞུ་ཡ་གཅིག་དེ་ཡིན། གཉིས་པ་དེ་སོ་སོའི་མ་སུ་རི་བོད་ཁྱིམ་སློབ་གྲྭ་ཐོན་ཚར་བའི་རྗེས་ལ་ཅན་དི་གར་མཐོ་སློབ་ལ་ལོ་5འི་རིང་ག་ལ་དཔལ་འབྱོར་རིག་གནས་སྒང་ནས་སློབ་སྦྱོང་བྱ་རྒྱུའི་གོ་སྐབས་རག་པ་རེད། སློབ་སྦྱོང་བྱས་པ་རེད། སློབ་སྦྱོང་བྱས་པའི་ཞར་དུ་ཞོར་ལ་སོ་སོའི་རྒྱལ་ཁབ་མི་རིགས་འཐབ་རྩོད། རྒྱ་ནག་གིས་སོ་སོའི་གི་རྒྱལ་ཁབ་དེ་བཙན་འཛུལ་བྱས་པ་ཤེས་པའི་ཐོག་ནས་འགན་ཞིག་ང་ལ་ཡོད་པའི་ཐོག་ནས་ངས་འགན་འཁྱེར་དགོས་རེད་པས་འཁྱེར་དགོས་ཀྱི་འདུག་བསམ་པའི་ཚོར་བའི་ཐོག་ནས་གང་ལྟར་བོད་ཀྱི་གཞོན་ནུ་ལྷན་ཚོགས་དབུས་སྤྱི་ཁྱབ་ཀྱི་ཁྱབ་ཁོངས་སུ་གཏོགས་པའི་ཅན་དི་གར་ས་གནས་གཞོན་ནུ་ལ་འཛུལ་ཞུགས་བྱས། གཞོན་ནུ་གི་ཚོགས་གཙོ་བྱས། འགན་འཁྱེར་བའི་ཐོག་ནས་འཐབ་རྩོད་རྒྱལ་ཁབ་ཀྱི་མི་རིགས་ཐོག་ལ་ལས་འགུལ་ཞིག་བྱས་པ་མང་པོ་ཅིག་སྣེ་ཁྲིད་པ་རེད། འགན་འཁྱེར་བ་རེད། ད་ནང་བཞིན་གཅིག་གི་ཅན་དི་གར་ནས་ལྡི་ལི་བར་དུ་ལ་ལས་འགུལ་མང་པོ་ཞིག་འགོ་ཁྲིད་པ་དེ་ང་ཚོས། དེའི་ཉམས་མྱོང་གཞི་བཞག་ཐོག་ནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཚོགས་ཆེན་སྐབས་16གི་ཐོག་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་དབུས་སྤྱི་ཁྱབ་སྒྲིག་འཛུགས་འགན་འཛིན་ལ་འོས་འདེམས་བྱས། ལོ་གསུམ་རིང་ག་ལ་ཞབས་ཕྱི་ཞུས། དེའི་རྗེས་ལ་སླར་ཡང་བོད་ཀྱི་གཞོན་ནུ་ལྷན་ཚོགས་ཚོགས་ཆེན་སྐབས་17གྱི་ཐོག་ལ། བོད་ཀྱི་གཞོན་ནུ་ལྷན་ཚོགས་དབུས་སྤྱི་ཁྱབ་སྒྲིག་འཛུགས་འགན་འཛིན་དང་ཕྱི་འབྲེལ་འགན་འཛིན་གཉིས་ཀྱི་གཅིག་ལྕོགས་ཀྱི་ཐོག་ལ་ཞབས་ཕྱི་ཞུ་ཡག་གི་གོ་སྐབས་ཅིག་བྱུང་བ་རེད། གང་ལྟར་བོད་ཀྱི་གཞོན་ནུ་ལྷན་ཚོགས་དབུས་སྤྱི་ཁྱབ་ཀྱི་སྒྲིག་འཛུགས་དེའི་ནང་ལོགས་ལ་ལས་ཀ་བྱས་ཡོང་པའི་སྐབས་སུ། སོ་སོའི་གི་ནུས་པ་གང་ཡོད། གཙོ་བོ་བོད་ནང་ལོགས་ལ་ཆབ་སྲིད་ཀྱི་གནས་སྟངས། བོད་ནང་ལོགས་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས། བོད་ནང་ལོགས་ཁོར་ཡུག་གི་གནས་སྟངས། དེ་འདྲས་ཀྱི་གཞི་བཞག་པ་ཐོག་ནས་ལས་འགུལ་མང་པོ་ཅིག་འགོ་ཁྲིད་ཀྱི་ཡོད་རེད། སྣེ་ཁྲིད་ཡོད་རེད། རྒྱལ་སྤྱིའི་སྡིངས་ཆ་མང་པོ་ཅིག་ལ་ང་ཚོས་ཀྱི་བོད་དོན་གོ་རྟོགས་སྤེལ་ཡོད་རེད། དེ་འདྲས་ཀྱི་གཞི་བཞག་ཡོང་དུས་སུ་བ་ལ་སོ་སོའི་གི་གང་ལྟར་ལོ་6རིང་ག་ལ། རྒྱ་བལ་འབྲུག་གསུམ་བརྩིས་པའི་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལོགས་ལ་བོད་དོན་དྲིལ་བསྒྲགས་བྱེད་ཡ་རེད། བོད་ནང་གི་ཛ་དྲག་དེ་གནས་སྟངས་ངོ་སྤྲོད་བྱེད་ཡ་རེད། དེ་འདྲས་བྱས་ནས་རྒྱ་བལ་འབྲུག་གསུམ་ནང་ལོགས་ལ་སོ་སོའི་ངོས་ནས་ནུས་པ་གང་ཡོད་གོ་རྟོགས་ག་ཚད་སྤེལ་ཐུབ་ཐུབ་ཀྱི་རིམ་པ་ཅིག་སྣེ་ཁྲིད་པ་རེད། དེ་ནས་རྒྱ་བལ་འབྲུག་གསུམ་གཙོས་པའི་གི་ཕྱི་རྒྱལ་ཡུལ་གྲུ་རྒྱལ་ཁབ་བརྒྱད་དགུ་ཞིག་ནང་ལོགས་ལ་གང་ལྟར་སོ་སོའི་གི་ཚོགས་འདུ་ཆེ་ཆུང་མ་འདྲ་ལ་བཅར་ཡག་གི་གོ་སྐབས་བྱུང་བ་རེད། དེའི་ནང་ལོགས་ལ་བོད་དོན་དྲིལ་བསྒྲགས་ཀྱི་གོ་སྐབས་རག་པ་རེད། གང་ལྟར་སྡོམ་གཅིག་བརྒྱབ་ཡོང་པ་ཡིན་ན། སོ་སོའི་རྒྱལ་ཁབ་དང་མི་རིགས་འཐབ་རྩོད་ཀྱི་ཆེད་དུ། སོ་སོའི་གི་ལོ་14 15ཅིག་དེའི་ནང་ལོགས་ལ་བློས་གཏོང་བྱས་པ་རེད། དེའི་གི་བློས་གཏོང་བརྒྱུད་རིམ་དེའི་ནང་ལོགས་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་དེའི་ནང་ལོགས་རེད། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དབུས་སྤྱི་ཁྱབ་དེའི་ནང་ལོགས་ལ་ལས་ཀ་བྱས་ཡོང་དུས་སུ་བ་ལ་བློས་གཏོང་ཧ་ཆེ་བོ་གནང་དགོས་རེད། དྲང་པོ་ཞུས་པ་ཡིན་ན། བཙན་བྱོལ་ནང་ལོགས་ལ་སྐྱིད་སྐྱོ་ཞིག་ཡིན་པའི་གནས་ལས། འདི་ནང་ལོགས་ལས་ཀ་བྱས་ཡོང་དུས་སུ་བ་ལ་བློས་གཏོང་ཆེན་པོ་རེད། ད་ནང་བཞིན་ཅིག་གི་བོད་ནས་གསར་དུ་འབྱོར་སྐྱོར་ཅིག་དེའི་ནང་ལོགས་ལ་ལས་ཀ་བྱས་ཡོང་དུས་སུ་བ་ལ་བོད་ནང་ལོགས་གནས་སྟངས་གཞིས་ཆགས་ཐོག་ནས་མ་མཐའ་བློས་གཏོང་ཆེན་པོ་བྱེད་དགོས་ཀྱི་ཡོད་རེད། དེ་འདྲས་ཀྱི་གཞིས་ཆགས་ཐོག་ནས་ད་གང་ལྟར་ང་ད་ལོ་སྐབས་18ཀྱི་མདོ་སྟོད་ཆོལ་ཁའི་སྤྱི་འཐུས་འོས་མི་ཅིག་ལ་ལངས་བསྡད་ཡོད། དེ་ཅིག་ཞུ་ཡ་ཡིན། ད་ལངས་དགོས་པའི་གི་རྒྱུ་མཚན་དངོས་ཡོད་གཙོ་བོ་འགྲོ་དེ་གོང་ལ་འགྲེལ་བཤད་བརྒྱབ་པ་རེད། ད་ནང་བཞིན་གཅིག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་1960སྤྱི་ཟླ་9པའི་གི་ཚེས་2ལ་དམངས་གཙོ་གསོལ་རས་གནང་ནས་ད་ནས་ཆ་ལོ་65འཁོར་འགྲོ་གི་ཡོད་རེད། རྒྱ་ནག་དམར་པོའི་གཞུང་གིས་བོད་བཙན་འཛུལ་བྱས་ནས་ལོ་70ཟིན་འགྲོ་བྱེད་ཀྱི་ཡོད་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་90ཕེབས་ཡོང་གི་ཡོད་རེད། དེའི་གི་གནས་སྟངས་གཞི་བཞག་པ་དེ་འདྲ་གང་ལྟར་སོ་སོའི་གི་ངོས་ནས་ནུས་པ་གང་ཐུབ་ཐུབ་བཏོན་ཐུབ་ས་རེད། འགན་འཁྱེར་ཐུབ་ས་རེད་བསམ་ནས་ངས་སྤྱི་འཐུས་ལ་ལངས་བསྡད་ཡོད་ཞུ་ཡ། ཐུགས་རྗེ་ཆེ། ད་ལྟ་ད་ཐེངས་འདིའི་གི་བགྲོ་གླེང་འདི་གི་ཨ་ནི་གོ་སྒྲིག་གནང་མཁན་བོད་རྒྱལ་ཡོངས་མང་གཙོ་ཚོགས་པ་དང་འདིའི་གི་ཚོགས་གཙོ་དེ་བཞིན་འདིར་ཕེབས་པའི་གི་ཨ་ནི་མི་མང་ཚང་མ་ཞོགས་པ་བདེ་ལེགས་ཞུ་ཡ་ཡིན། དེ་ནས་ད་ངའི་གི་སྐར་མ་5ནང་ལ་ཅིག་ང་རང་ཉིད་མདོ་སྟོད་སྤྱི་འཐུས་ལངས་དགོས་པའི་གི་དམིགས་ཡུལ་དང་ད་ནང་བཞིན་ངའི་གི་ད་སློབ་སྦྱོང་གི་བརྒྱུད་རིམ་དང་ངོ་སྤྲོད་སྤྱི་བཏང་ད་སྔོན་དུ་སོང་ཚར་བ་རེད། ང་ཚོ་གསར་འགོད་གསལ་བསྒྲགས་དང་ད་དེ་མ་ཡིན་པ་བརྙན་མང་པོ་དང་ད་སྦྱར་ཡིག་དང་དེ་འདྲ་མང་པོ་ཡོད་རེད། ཡིན་ན་ཡང་ངས་ད་རྦད་དེ་ཁོ་རང་དགེ་བ་བྱེད་མ་དགོས་པའི་ཐོག་ནས་ཅིག་བྱས་ཡིན། ངའི་མིང་ད་སྤྱི་བཏང་སྤྱི་ཚོགས་དྲ་རྒྱའི་ནང་ལ་ག་རྒྱ་ཆོས་སྐྱིད་ལབ་རེད། ད་ང་རང་མིང་དངོས་གནས་རྒྱལ་མཚན་ཆོས་སྐྱིད་ལབ་ཀྱི་ཡོད་རེད། ཨ་ནི་ད་ངའི་ཕ་ཡུལ་འདྲ་བྱས་ན་མདོ་ཁམས་ནག་ཆུ་ཨ་མདོ་རྫོང་ལ་དེ་འདྲ་ཆགས་བསྡད་ཡོད་རེད། ཨ་ནི་དེ་བྱས་ད་ངའི་སྡོད་གནས་འདྲ་བྱས་ན་ད་ལྟ་ང་ནོར་གླིང་ཁ་འཛིན་སྐྱོང་ལས་བྱེད་རེད། སྔོན་མ་ང་ནོར་གླིང་ཁ་མཐོ་སློབ་དགེ་རྒན་བྱས། ང་ད་ལྟ་འདྲ་བྱས་ན་ནོར་གླིང་འཛིན་སྐྱོང་ལས་བྱེད་དེ་ཆགས་ཡོད། ད་ངའི་སློབ་སྦྱོང་གི་བརྒྱུད་རིམ་འདྲ་བྱས་ན། ང་སློབ་ཆུང་བྱས་སློབ་འབྲིང་བྱས་མཐོ་སློབ་བྱས་དེ་ཚང་མ་ང་བོད་ནང་ལ་འགྲིམ་མཁན་ཅིག་རེད། སློབ་ཆུང་དེ་ན་རྫོང་གི་སློབ་ཆུང་ལོ་6བྱས། སློབ་འབྲིང་ད་ལྟ་མདོ་ཁམས་ནག་ཆུ་གྲོང་ཁྱེར་གྱི་སློབ་འབྲིང་བྱས། མཐོ་འབྲིང་དེ་ན་མདོ་ཁམས་ནག་ཆུ་གྲོང་ཁྱེར་སློབ་འབྲིང་མཐོ་འབྲིང་ལ་འགྲིམ་རེད། དེ་ནས་ད་ངའི་གི་མཐོ་སློབ་དེ་འདྲ་ན་ལྷ་ས་གྲོང་ཁྱེར་དགེ་འོས་སློབ་ཆེན་ལ་ད་དཔེར་ན་རྒྱ་སྐད་ནང་ལ་དེ་ན་ལྷ་ས་ཧྲི་ཤའོ་ལ་ཡོད་ད་བོད་དེ་ན་ཆིབས་བསྒྱུར་བྱས་རེད། ངའི་གི་སློབ་ཆེན་དེ་ན། དེ་ནས་ང་རང་ད་2009ལ་རྒྱ་གར་ལ་འབྱོར་རེད། དེ་ང་བོད་ཡིག་ལ་དེ་དཀའ་ངལ་འགྲོ་ཁྲིད་ནས་ངས་མ་འོ་དེ་འདྲ་ཞིག་ནས་ཡང་འབྱོར་བསྡད་རྒྱུ་བྱས། ད་2009ལ་རྒྱ་གར་ལ་སླེབས་དུས་སྐབས་སུ་ཨ་ནི་ཤེས་རབ་དགའ་ཚལ་སློབ་གླིང་ནང་ལ་སློབ་སྦྱོང་བྱས་པའི་དུས་དེ་ནས་དེ་ད་ལྟ་ཙུང་ཀུང་དགའ་ལྡན་ཆོས་གླིང་ནང་ལ་ནི་ལོ་15ད་ལྟ་ནང་དོན་རིག་པ་གཙོ་བོ་བྱས་ནས་ལོ་15ཙམ་སློབ་སྦྱོང་བྱས། དེའི་རྗེས་སུ་ད་ང་རང་ད་ལྟ་ནོར་གླིང་མཐོ་སློབ་ནང་ལ་དགེ་རྒན་བྱས། ནོར་གླིང་མཐོ་སློབ་དགེ་རྒན་བྱས། ཨ་ནི་ད་ལྟ་ནི་ནོར་གླིང་འཛིན་སྐྱོང་སློབ་སྦྱོང་བྱས་བསྡད་ཡོད་རེད། ད་ངའི་སློབ་སྦྱོང་གི་ད་བརྒྱུད་རིམ་དང་ད་ཚོགས་འདུའི་སྐོར་ག་འདྲ་བྱས་ན། ང་འདྲ་བྱས་ན་ནམ་རྒྱུན་ནས་ང་རང་བོད་ཀྱི་སྐད་ཡིག་ལ་ཅིག་ཨང་དང་པོ་འཇོག་ནས་སྐད་ཡིག་རྒྱུན་འཛིན་བྱེད་བསྡད་མཁན་གྱི་ད་བུད་མེད་འདྲ་ཅིག་ཡིན། དེ་ཡིན་དུས་སྐབས་སུ་ག་དུས་ད་ཁོའི་སྐད་ཡིག་གི་བགྲོ་གླེང་ད་ག་ཚོད་གསུངས་སོང་། མཐོ་སློབ་ནས་ཚོགས་ཆེན་འདྲ་བྱས་ན་ང་འདྲ་བྱས་ན་སྐབས་12 11 12 13 14ད་ཆ་ཚང་ལ་འགྲོ་བསྡད་མཁན་ཅིག་ཡིན། ཆེད་རྩོམ་བྲིས་དེ་འདྲ་བྱས་ན་ང་རང་སྐད་ཡིག་གི་བགྲོ་གླེང་དང་ག་བ་ག་ས་ལ་སྐད་ཡིག་གི་ནུས་པ་གཏོང་ཐུབ་ས་ཡོད་ན། ང་རང་བོད་སྐད་ཡིག་གི་ནུས་པ་གཏོང་ཐུབ་ས་ཞིག་ཡོད་ན་དེ་གི་བགྲོ་གླེང་ལ་བཅར་བསྡད་མཁན་ཅིག་ཡིན། ག་དུས་ན་དེ་འདྲ་འདྲ་བྱས། དེ་ནས་དེ་རེད། ད་དེ་ད་ང་རང་ད་རེས་ད་དེ་ངོ་སྤྲོད་ཀྱི་མདོར་བསྡུས་ཙམ་ཞིག་བྱས་བཞག་ལ་ཡང་ཅི་ལྟར་འགྲོ་ཚར་རེད། ད་ང་རང་དེ་རིང་ད་མདོ་སྟོད་སྤྱི་འཐུས་ལངས་དགོས་པའི་དམིགས་ཡུལ་ཞིག་དང་ངས་དེ་དམིགས་ཡུལ་དོན་ཚན་གསུམ་སྒང་ནས་ལངས་ཀྱི་ཡོད་ར། ད་ངས་ཀྱི་ད་བར་དུ་སྐད་ཡིག་རྒྱུན་འཛིན་བྱེད་མཁན་ང་བོད་སྐད་ཡིག་སྒང་ལ་ཨ་ནི་ཤུགས་བརྒྱབ་རེད། དེ་ཡིན་ན་ང་ཚོ་བོད་སྤྱིར་བཏང་མི་རིགས་སུ་འདྲ་ཞིག་ཡིན་ན་སོ་སོའི་སྐད་ཡིག་དེ་ད་སོ་སོ་གི་མི་རིགས་ཀྱི་ཤི་གསོན་གྱི་རྩ་བ་འགྲོ་ཐུབ་ཡོད། ད་དེ་ཡིན་ན་ང་རང་ཚོ་བོད་ཀྱི་མི་རིགས་དེ་ད་ལྟ་ཡང་རྒྱ་ནག་དམར་པོའི་གཞུང་གིས་ཕ་ས་བཙན་འཕྲོག་བྱས་ནས་འཛམ་བུ་གླིང་ལ་སྲན་མ་གཏོར་བ་ནང་བཞིན་ཆགས་བསྡད་ཙང་ང་ཚོ་ངོ་བོ་བརླག་འགྲོ་ཡ་དེ་ངོ་བོ་བརླག་པའི་གི་ཉེན་ཁ་ཐུག་བསྡད་དེ་ང་ཚོ་སྐད་ཡིག་སྒང་ཐུག་བསྡད་ཡོད་རེད་བསམ་འདུག་དེ་ཡིན་ཙང་ང་རང་གིས་ཨ་ནི་སྐད་ཡིག་རྒྱུན་འཛིན་བྱེད་ཡ་དང་ང་ཚོ་བོད་ཀྱི་གཞོན་སྐྱེས་མང་པོ་དང་སོན་རྩ་མང་པོ་ཅིག་སྐད་ཡིག་ལ་ཨ་ནི་ཤ་ཞེན་སླེབས་ཡ། སྐད་ཡིག་གི་སྒང་ལ་གོ་རྟོགས་བསྐྲུན་ཡ། བོད་སྐད་ཡིག་གི་སྒང་ལ་ཨ་ནི་དེ་གི་ད་བར་ཤ་ཞེན་དང་གོ་རྟོགས་བསྐྲུན་ཡ་དང་ཨ་ནི་ང་ཚོ་བོད་སྐད་ཡིག་རྒྱུན་འཛིན་བྱེད་ཡ་གི་ནུས་པ་གཏོང་ཐུབ་ཡ་དེ་དང་པོ་གཏོང་ཐུབ་ཀྱི་རེད་ལབ་ནས་དང་པོ་དེ་ཡིན། གཉིས་པ་དེ་ད་རྒྱ་ནག་གི་ཆབ་སྲིད་དབྱེ་ཞིབ་བྱེད་ཐུབ་པའི་ནུས་པ་ལ་འདི་ནང་ལངས་ཀྱི་ཡོད། ད་ང་འདྲ་བྱས་ན་རྒྱ་ནག་གི་ཆབ་སྲིད་ག་འདྲ་བྱས་ནས་དབྱེ་ཞིབ་བྱེད་ག་འདྲ་ནུས་པ་ཐོན་ལབ་ན། ངའི་གི་སྐད་ཡིག་གཉིས་པ་གི་དམིགས་བསལ་དེ་རྒྱ་ཡིག་ཆགས་བསྡད་ཡོད་རེད། ང་ཡིན་ན་སློབ་ཆུང་ནས་སློབ་ཆེན་བར་དུ་ང་རྒྱ་ཡིག་སྦྱངས་ནས་སླེབས་ཡོང་རྒྱུ་ཞིག་རེད། དེ་ལ་ཡིན་དུས་ང་རང་ནམ་རྒྱུན་གྱི་ད་ཅིག་དབྱེ་ཞིབ་བྱེད་ན་ཡང་ཅིག་ད་རྒྱ་ཡིག་སྒང་ནས་རང་བཞིན་ཡ་རབས་ཆབ་སྲིད་ལ་དབྱེ་ཞིབ་བྱེད་ཡ་ད་ལྟ་ཡ་དང་ད་གསར་འགྱུར་ཁག་ཡིན་ན་ཕར་ནས་ད་རང་བྱེད་འདུག་གི་སྐད་ཆ་དེ་དུས་ཨ་ས་ང་རང་གི་ད་དཔེ་ཆ་ན་ཅིག་ཡོད་ལ་རང་བློ་རང་གི་ལྐོག་གྱུར་མ་རེད། ང་རང་གི་ནུས་པ་དེ་ང་རང་གི་ཧ་གོ་ཡོད་ཡིན་དུས་ཨ་ས་ད་ངས་ཀྱི་རྒྱ་ནག་གི་ཆབ་སྲིད་དེ་ངས་དབྱེ་ཞིབ་བྱེད་ཐུབ་ས་རེད། ངའི་སྐད་ཡིག་ལ་བལྟས་ན་རྒྱ་ ད་ལྟ་བར་དུ་དབྱེ་ཞིབ་བྱེད་ཀྱི་ཡོད་རེད། ལྟ་གི་ཡོད་རེད། དོ་སྣང་བྱེད་ཀྱི་ཡོད་རེད། དབྱེ་ཞིབ་བྱེད་ཐུབ་ཀྱི་འདུག་དེ་དབྱེ་ཞིབ་བྱེད་ཡོང་དུས་སྐབས་སུ་ང་རང་ཚོ་ད་ཅིག་ང་རང་ཚོ་དགྲ་བོ་རྒྱ་ནག་དེ་གི་ཆབ་སྲིད་ཀྱི་འཕོ་འགྱུར་དེ། འགྱུར་འགྲོས་དེ་ངེད་ཀྱིས་དབྱེ་ཞིབ་བྱས་ནས་ནུས་པ་གཏོང་ཐུབ་ས་རེད་བ་བསམ་ནས་ཀྱི་གཉིས་པའི་སྒང་ནས་ངས་ལབ་ཀྱི་ཡོད་རེད་བ། གསུམ་པ་དེ། བོད་ནང་གི་ཆབ་སྲིད་རྒྱལ་སྤྱིའི་སྡིངས་ཆ་ཐོག་ལ་གླེང་མོལ་བྱེད་ཐུབ་ཀྱི་ཡིན་ལབ་ནས་ངས་ལབ་ཀྱི་ཡོད། ག་ཟེར་ན་ང་རང་བྱས་ན་སྐྱེས་ས་བོད་རེད། འཚར་ས་བོད་རེད། སློབ་སྦྱོང་བྱེད་ས་ཚང་མ་བོད་ཡིན། ངས་བོད་ནང་གི་དཀའ་སྡུག་ང་རང་བོད་ནང་དཀའ་སྡུག་མྱངས་ནས་སླེབས་ཡིན། ཕ་མ་སྤུན་མཆེད་ཚང་མ་ལ་བོད་ནང་དཀའ་སྡུག་མྱངས་ཏེ་ཡོད་རེད། ད་ལྟ་བར་དུ་འབྲེལ་བ་ཅི་ད་རྩ་བ་ཉིད་ནས་ངའི་ཨ་ཞང་ཡང་ད་ག་རང་བྱས་ནས་ད་ཟླ་ཉིན་གྲོངས་རེད། ད་ག་རང་བྱས་ནས་སླེབས་ཡོང་རྒྱུ་བཞིན་སོ་སོ་ཡིན་ན་དཀའ་སྡུག་ད་ག་རང་མྱོང་ནས་ཕ་གི་ལ་ག་རེ་ཡོད་ན་སོ་ཚང་མ་བློས་གཏོང་བྱས་ནས་སླེབས་ཡོང་མཁན་ཅིག་ཡིན་དུས་ངས་དེ་བོད་ནང་གི་གནས་ཚུལ་དེ་རྒྱལ་སྤྱིའི་སྡིངས་ཆ་སྒང་ལ་གླེང་མོལ་བྱ་དེ་ངའི་འགན་འཁྲི་ཞིག་རེད་ཡ། དེ་ང་ལ་འོས་བབས་པ་ཅིག་ཡ། ངས་གླེང་ཐུབ་པ་ཅིག་ཡ། ང་རང་གི་འཚོ་བ་ལ་མ་བརྟེན་པ་དེ་ངས་གླེང་ཐུབ་དགོས་པ་ཅིག་དང་གླེང་ག་ལ་བ་ད་ང་རང་འགན་འཁྲི་ཞིག་ཆགས་བསྡད་ཡོད་ཙང་ངས་དེ་རྒྱལ་སྤྱིའི་སྡིངས་ཆ་སྒང་ལ་གླེང་ཐུབ་ཀྱི་ཡོད་ལབ་ནས་དེ་གི་གླེང་གི་ཡིན་ལབ་ནས་དམ་བཅའ་བཙན་པོ་བྱས་ནས་ང་ད་ལྟ་ནུས་པ་གསུམ་གྱི་འདི་སྒང་ནས་ངས་མདོ་སྟོད་སྤྱི་འཐུས་འོས་མིར་ལངས་ཀྱི་ཡོད། དེ་ཡིན་ཙང་ད་ལྟ་བར་དུ་ང་མདོ་སྟོད་རྒྱ་ཆེ་མི་མང་གིས་ད་ལྟ་ལྟ་བསྡད་འདུག་གི་རྒྱབ་སྐྱོར་ཚད་མཐོན་པོ་གནང་གི་ཡོད་རེད། ཨ་ནི་ད་རང་ཐུགས་རྗེ་ཆེ་ཞུ་གི་དང་གཅིག་མུ་མཐུད་ནས་ཨ་ནི་ངེད་ཀྱི་དམིགས་ཡུལ་གསུམ་པོ་འདི་ལ་བརྟེན་ནས་ཨ་ནི་མདོ་སྟོད་རྒྱ་ཆེ་མི་མང་གིས་ང་ལ་ཐུགས་རྗེ་ཆེ། ཨོ་ཡ་ཐུགས་རྗེ་ཆེ། ནི་བོད་རྒྱལ་ཡོངས་མང་གཙོ་ཚོགས་པ་གིས་ད་རེས་ང་ཚོ་སྐབས་11པ་གི་སྲིད་སྤྱི་གཉིས་ཆར་གྱི་འོས་འདེམས་དང་འབྲེལ་བའི་ད་ལྟ་ཅིག་གི་བགྲོ་གླེང་གི་དང་པོ་གཅིག་ཨ་ནི་གོ་སྒྲིག་གནང་བ་རེད། དེ་ལ་སོ་སོ་སྒེར་གྱི་ངོས་ནས་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་དེ་གཅིག་བྱས། དེ་ནས་ད་ངའི་མིང་ལ་དྭགས་ལུང་རྒྱལ་མཚན་དགོས་པ་རེད། སྤྱིར་བཏང་གི་ང་སྐྱེས་ས་དེ་མདོ་སྨད་ཨ་མདོ་རེབ་གོང་བྱས། ད་ཆུང་ནས་སློབ་ཆུང་ནས་བཟུང་སྟེ་སློབ་ཆེན་བར་དུ་རྒྱ་ནག་གི་ནང་ལོགས་ནས་སློབ་གྲྭ་དུ་ཆ་ཚང་པོ་ཅིག་འགྲིམས་རྗེས། 1999གི་ལོ་ལ་ཡང་རྒྱ་གར་ལ་ཡོང་། ཨ་ནི་ད་ཤེས་རབ་རྒྱལ་མཚན་སློབ་གླིང་ནས་སློབ་གཉེར་ཅིག་བྱས། ཨ་ནི་ད་ནང་བཞིན་དུ་ནོར་གླིང་མཐོ་སློབ་བྱས། ཨ་ནི་མཐོ་སློབ་ཀྱི་དགེ་རྒན་བྱས། རྩོམ་སྒྲིག་པ་བྱས། ཨ་ནི་ད་ནང་བཞིན་དགའ་ལྡན་ཕོ་བྲང་གི་བཀའ་འབྲེལ་མདོ་སྨད་ལོ་རྒྱུས་རིག་གསུམ་ཚན་པའི་ཨ་ནི་རྩོམ་འབྲི་བ་བྱས། ད་འདི་ལོ་ལོ་བཞིན་པ་ན་དབུས་འོས་བསྡུ་ལྷན་ཁང་གི་འོས་བསྡུ་འགན་འཛིན་གྱི་འོས་མི་གི་ནང་ལ་བཞེངས་པ་བྱས། ད་དེ་ངའི་ལོ་རྒྱུས་མདོར་བསྡུས་ལོ་རྒྱུས་རེད། ད་ང་སྐབས་11པ་གི་མདོ་སྨད་སྤྱི་འཐུས་ལ་ལངས་དགོས་པའི་རྒྱུ་མཚན་དེ་སྤྱིར་བཏང་གི་ཁྱབ་བསྒྲགས་སྔོན་དུ་སོང་བ་ནང་བཞིན་དུ་དོན་ཚན་ཆེན་པོ་གནད་འགག་ཅིག་དེ་འདྲའི་བཞི་ལྔ་ཞིག་གི་སྒང་ནས་ལངས་ཡོད། ད་དེ་གི་ནང་ནས་གཙོ་བོ་གཅིག་དེ། ངའི་ཆིག་སྒྲིལ་དང་ཨ་ནི་རིག་གཞུང་ཟེར་བ་དེ་ནམ་རྒྱུན་གཙོ་བོར་འཛིན་དགོས་རེད། ད་ག་ནང་བཞིན་མ་འོངས་པ་ན་དེ་ཚོ་ར་བའི་ནང་ལོགས་ལ་ད་རེས་སོ་སོ་གི་རེ་བ་ཅིག་བརྒྱབ་ནས་གོམ་པ་ཅིག་སྤོ་དགོས་པ་དེ་གཙོ་བོ་དེ་ཆིག་སྒྲིལ་དང་རིག་གཞུང་། རྣམ་པ་ཚོ་ཚང་མ་མཁྱེན་གི་རེད། ང་ཚོ་འཐབ་རྩོད་པ་གི་སྤྱི་ཚོགས་ཅིག་ཆགས་ཀྱི་ཡོད་པ་རེད། འཐབ་རྩོད་ཀྱི་ཐབས་ལམ་དང་འབྲེལ་བ་མང་པོ་ཡོད་པ་རེད། དེ་ཚོ་ཚང་མ་གི་ལྟ་ས་བརྟེན་ས་དེ་གང་ལབ་ན་ང་ཚོ་ཆིག་སྒྲིལ་རེད། ཆིག་སྒྲིལ་མེད་པ་ཡིན་པ་ན་ང་ཚོ་སྤྱི་ཚོགས་ཅིག་ད་ཕར་ཞོག་སོང་། ང་ཚོ་ཁྱིམ་ཚང་ཅིག་ཡིན་པ་ཡིན་པ་ན་ཁྱིམ་ཚང་དེ་ལ་ཆིག་སྒྲིལ་མེད་ཚར་བའི་རྗེས་དུ་ལ་ཁ་འཐོར་དགུ་འཐོར་དུ་འགྲོ་བ་མ་གཏོགས་ཁྱིམ་ཚང་དེ་གི་མེ་བཏང་ནས་ཇ་ཁོལ་ས་ཅིག་རྩ་བ་ནས་ཡོང་མ་རེད། དེ་མ་ཚང་མ་གི་ད་ཤེས་ཡ་ཅིག་དེ་རིང་གི་རེད་དེ། ང་ཚོ་གི་སྤྱི་ཚོགས་འདི་ལ་དེ་རིང་སང་ཉིན་གང་ལ་གང་འཚམ་གི་ཨ་ནི་ཆིག་སྒྲིལ་དེ་ལ་ད་གོད་ཆག་ཅིག་བྱུང་ནས་ནི་ཡོད་པ་དེ་དཔེ་དེ་གསལ་པོ་རེད། ང་ཚོ་ནམ་རྒྱུན་བཤད་དགོས་པ་ནང་གི་དགྲ་མ་ཤེས་ན་ཕྱི་གི་དོན་མི་འགྲུབ་ཟེར་དགོས་པ་རེད། ང་རང་ཚོ་སྐྱབས་བཅོལ་བ་གི་ཕྲག་པ་འདི་ལ་ལྷུང་ཡ་དེ་མི་རིགས་ཟིག་གི་ཤི་དང་གསོན། རྒྱལ་ཁབ་ཟིག་གི་ཆག་འཇིག་དེ་ང་ཚོ་གི་ཕྲག་པ་ཁུར་ཡོད་མཁན་གི་ཚོགས་པ་ཅིག་གིས། ཨ་ནི་ང་ཚོ་གི་ནང་ཁུལ་གྱི་ཆིག་སྒྲིལ་དེ་ལ་བདག་པོ་རྒྱག་མ་ཐུབ་པ་ཡིན་པ་ན་ང་ཚོ་ཕྱི་ལ་ཁ་ཁོ་ར་ཟེར་དེ་སྟོང་བསམ་རང་རེད། བསླུ་བྲིད་རང་རེད། མགོ་སྐོར་རང་རེད། ཡོད་པ་མ་རེད། ཁྱེད་རང་གིས་ཁྱེད་རང་གི་ཐབ་ཀ་ཞིག་སྟེང་ལྕགས་ཕུག་གི་ལབ་ན་ག་རེ་ལབ་དགོས་རེད། ཁྱེད་རང་གིས་ཁྱེད་རང་གི་ཁང་པ་ཞིག་ནང་ནང་འཛིང་གི་ལབ་ན་ག་རེ་ལབ་དགོས་རེད། དེ་རང་སོང་ཙང་དེ་རིང་སང་ཉིན་ང་ཚོའི་སྤྱི་ཚོགས་འདི་ལ་མར་ཅིག་བལྟས་ཡོང་དུས་གང་ལྟར་ང་ཚོའི་ཆིག་སྒྲིལ་ལ་ཨ་ནི་གང་ལ་གང་འཚམ་གྱི་གོད་ཆག་ཅིག་བྱུང་དགོས་པ་དེ་དཔེ་དེ་གསལ་པོ་རེད། ད་ཡིན་པ་ནས་ང་ཚོ་རྒྱུ་དང་རྐྱེན་ག་རེ་གི་སྒང་ནས་ད་ང་ཚོ་ཡོང་གི་འདུག་ཟེར་དུས་གང་ན་ཇི་ལྟར་གྱི་ད་རིམ་པ་མང་པོ་རེད། དེ་ལྟར་དེ་དག་གི་གཙོ་བོ་གཅིག་དེ་གང་ནས་ཡོང་གི་འདུག་ཟེར་ན་ང་ཚོ་གྲོས་ཚོགས་ར་བ་གི་ནང་ལ་འགྲིག་གི་མེད་པ་ད་ཧ་ཅང་གི་གསལ་པོ་རེད། གྲོས་ཚོགས་ར་བ་དེ་གི་ཚོགས་ཐེངས་རེ་རེ་ལ་དེ་རིང་སང་ཉིན་ཐད་གཏོང་གི་ལམ་ནས་ང་ཚོ་ཚང་མ་གི་ད་བལྟས་ཡོད་རེད། ཁྲིམས་མེད་ལུགས་མེད། མཚམས་མཚམས་ལ་ཅིག་བལྟས་ཡོང་དུས་གང་ན་རྒྱ་ནག་གིས་ངོ་མ་སྤེལ་ནོ་གི་རིག་གནས་གསར་བརྗེ་ཆེན་པོ་སྐབས་ཀྱི་ལས་འགུལ་རོགས་དེ་འདྲའི་ང་ཚོ་མཐོང་ཡོང་འདུག་ང་ཚོ་གི་ལོ་ངོ་སྟོང་ཕྲག་གི་རིང་ལ་རིན་ཐང་ཅན་གྱི་ཉར་དང་ལོག་གི་རིག་གཞུང་དེ་ལ་ང་ཚོ་གྲོས་ཚོགས་ར་བ་གི་ནང་ལོགས་ལ་དགག་བྱ་བྱེད་ཡོང་དགོས་པ་རེད། དཔེ་བཞག་པ་ན་དེ་རིང་སང་ཉིན་ང་ཚོ་དེ་གཏན་འབེབས་བྱས་ ཚར། ད་འདོད་ན་མ་འདོད་ན་གཞིས་ལུས་རྒྱ་ཆེའི་མི་མང་གཙོ་བྱས་བཞག་དེ་ཚང་མ་གི་འོས་ཤོག་གི་ལམ་ནས་གཏན་འབེབས་བྱས་པ་དེ་ང་ཚོ་འདེམས་དགོས་མ་རེད། མི་བཞག་པ་དེ་ང་ཚོ་གྲོས་ཚོགས་ར་བ་གི་འགྲོ་ས་དེ་འདེམས་དགོས་མ་རེད། ཁྱོད་གྲོས་ཚོགས་ར་བའི་ནང་ལོགས་ལ་ཡོང་ཚར་བའི་རྗེས་ལ་ཁྱོད་འདེམས་དགོས་མ་ལ་མི་འགྲོ་ལབ་པ་ཡིན་ན། ཤང་ཆོས་ས་ན་ཁྱེད་ལ་བཀའ་ཡོད་མ་རེད། ཁྱོད་ཡོད་མ་རེད། དཔེ་བཞག་པ་ནི་དེ་རིང་སང་ཉིན་ང་ཚོ་གྲོས་ཚོགས་ར་བའི་ནང་ག་རེ་བྱེད་དགོས་པ་རེད་ལབ་ན། འདེམས་དགོས་མ་ལ་ཡིད་ཆེས་མེད། རྒྱབ་སྐྱོར་མེད་ལབ་ན་མི་འགྲོ། སྐད་གསང་མཐོ་པོ་སྒོ་ནས་བཤད་དགོས་རེད། དེ་ངས་དཔེ་དེ་ཤེས་ཁོ་མངོན་གསལ་མེད་པ་གི་རྣམ་པ་དུ་བཤད་གི་ཡོད། དེ་རིགས་ཤིག་དེ་གང་ན་ཨ་ནི་གྲོས་ཚོགས་ར་བའི་ནང་ལོགས་ནས་ག་དུས་ཡིན་པ་ན་ཆུ་མགོ་ནས་རྙོག་བསྡད་དུས་གང་ན་ཆུ་གི་རྔ་མ་དེ་ང་ཚོ་གཞི་རིམ་མི་མང་གི་ནང་ལོགས་ལ་ཉ་མ་བསྡད་ན། ཆུ་མ་བསྡད་ན་ཉ་མི་བསྡད་ནང་བཞིན་དུ་གཅིག་རང་བཞིན་གྱིས་ཁོ་བྱུང་གི་འདུག་རྩ་བའི་ད་ང་ཚོ་མི་མང་གི་ཆིག་སྒྲིལ་དེ་དཔེ་ཧ་ལས་པ་དང་པོ་ཧ་ལས་པ་བརྟན་པོ་རེད། ཡིན་པ་ཡིན་ན་གྲོས་ཚོགས་ར་བ་གི་ཚོགས་འདུ་དེ་ཚོགས་ཐེངས་རེ་རེ་དང་གྲོས་ཚོགས་ར་བ་གི་ནང་གི་ཚོགས་མི་རེ་ཟུང་གི་བྱེད་བབ་རྣམས་ཀྱི་ལ་བརྟེན་བཞག་སྟེ་ཨ་ནི་ང་ཚོ་གྲོས་ཚོགས་ཀྱི་ནང་ལ་རང་བཞིན་གྱིས་ཁོ་རླུང་ཅིག་ལས་ཡོང་གི་འདུག་འདི་རིགས་འདི་ག་འདི་རྩ་བ་དང་འགྲིག་གི་མི་འདུག་ང་ཚོ་གི་ཆིག་སྒྲིལ་འདི་བསམ་བློ་ཅིག་ཐོངས་དང་། རྒྱལ་བ་རིན་པོ་ཆེ་གིས་སྣེ་ཁྲིད་པའི་ང་ཚོ་བོད་མི་འབུམ་གཅིག་རྒྱ་གར་ལ་སླེབས་མ་ཐག་ཏུ་སྐྱབས་མགོན་རིན་པོ་ཆེ་གི་ལས་ཀ་བཟོ་མ་སོང་། དང་པོ་དེ་གང་ནས་ཡོད་པ་ལབ་ན་གནས་མཆོག་རྡོ་རྗེ་གདན་ནས་ང་ཚོ་ནར་རྒན་ཐུན་མོང་ཆེ་བཞག་པ་རེད་བ། དེ་ག་རེ་བྱས་ཆོག་པ་རེད། ང་ཚོ་ལོ་གཅིག་གི་ཉམས་མྱོང་གི་སྒོ་ནས་དེ་རིང་སང་ཉིན་གྱི་དཀའ་ཁག་འདི་རིགས་ཅིག་ལ་ང་ཚོ་མཐོང་དགོས་པ་དེ་ང་ཚོ་ཆིག་སྒྲིལ་མེད་པ་ཅིག་བྱུང་བ་རེད། ང་ཚོ་རྒྱལ་ཁབ་གཞན་པ་ཟིག་གི་བཙན་འཛུལ་བྱས་པ་ནི་ང་ཚོ་ཕམ་པ་མ་རེད། ང་ཚོ་དཔལ་འབྱོར་མེད་ནི་ང་ཚོ་ཕམ་པ་མ་རེད། ང་ཚོ་རང་བྱུང་གི་ལུང་པ་གི་ནང་ང་ཚོ་ཐུར་སོང་བ་མ་རེད། ང་ཚོ་ནང་ཁུལ་གྱི་ཆིག་སྒྲིལ་མེད་པ་ལ་བརྟེན་ནས་བོད་བཙན་པོའི་རྒྱལ་ཁབ་ཟེར། འཛམ་བུ་གླིང་འདིའི་སྒང་ན་ཆེས་སྐད་གྲགས་ཡོད་གི་རྒྱལ་ཁབ་ཅིག་མཐའ་མ་དེ་ལ་འཐོར་ཞིག་ཏུ་འགྲོ་དགོས་པའི་རྒྱུ་མཚན་དེ་ང་རང་ཚོས་ང་རང་ཚོ་གཏོར་བ་རེད། སོང་ཙང་ཉམས་མྱོང་དེ་གི་སྒང་ནས། ཨ་ནི་རྒྱལ་བ་རིན་པོ་ཆེ་གིས་སྣེ་ཁྲིད་པའི་ང་ཚོས་དང་པོ་དེ་ལ་གནས་མཆོག་རྡོ་རྗེ་གདན་ནས་ང་ཚོ་གི་ནར་རྒན་ཐུན་མོང་ཆེ་འཇོག་དགོས་པའི་རྒྱུ་མཚན་དེ་དེ་རེད་བ།